ད་ད་རིང་ག་ཅིག་བརྙན་ཐུང་མེན་འདི་ང་སྔན་ཁོ་ར་ཨེ་ཌིཊ་བྱེད་ཙང་ཡིན་ར། ད་འོང་དེ་བརྙན་ཐུང་ངོ་མ་དེ་མ་སྟོན་ངེས་ལ་ཡིན་ར། ད་ནང་ང་ཚོ་དེ་ལས་ཀལ་ཀི་རི་ལ་ཨ་ནི་ང་ཚོ་མཁན་པོ་ཚེ་རིང་རྡོ་རྗེ་ལགས་ཕེབས་བསྡད་ཡོད་ར། ཨ་ནི་ཁོང་གི་འགྲམ་ལ་ཁ་སང་ང་རང་བུ་མོ་ཨུ་རྒྱན་ག་ཅིག་ཨིན་ཊར་བིའུ་ཞུས་ཡིན། ཨིན་ཊར་བིའུ་ཞུ་རྒྱུ་ག་ཅིག་ཀི་ལིབ་ཐུང་ཐུང་ཅིག་ཡོད་ར། འོང་དེ་ང་སྔན་ལ་སྟོན་བཞག་འོ་རོ་དྲན་སོང་ར། འོང་དེ་གཅིག་བྱས། སྤྱིར་བཏང་ང་རང་ལའིཀ་སེམས་པ་ལ་ཨེ་འདྲ་ཚོར་བ་ཨེ་འདྲ་འགྲོ་ཤི་ལེ་སི་ཡོད། སྤྱིར་བཏང་ཡང་ད་ང་ཚོ་ཕྱི་རྒྱལ་ལུང་པ་སླེབས་དུས་ཙམ་པ་ལ་ནི་ཕྱི་རྒྱལ་གྱི་ལུགས་སྲོལ་དེ་ཚོ་ལ་ང་ཚོ་ཧ་ལས་ལས་འགྲོ་བྱེད་དགོས་ར། ད་ཨ་ནི་དཔེ་བཞག་ན་ད་ང་ཚོ་སྤུ་གུ་འགྲོ་ཆགས་པ་རེད་ན་ཨ་ནི་སྤུ་གུ་ཇེན་ཌར་རི་ཝིལ་བྱེད་ཡ་འགྲོ་ཊའིབ་འགྲོ་དང་སྤུ་གུ་བེ་བི་ཤ་ཝར་བཏང་ཡ་ཊའིབ་འགྲོ་དང་སྤུ་གུ་བར་ཐ་ཌེ་བཏང་ཡ་འགྲོ་དེ་ཚོ་ད་ཧ་ལས་ལས་ད་110%ནི་ང་ཚོ་ག་ཚོད་དྲག་གི་འོ་བཏང་དགོས་མེད་ག་རེ་བྱེད་དགོས་མེད་ང་ཚོ་པུ་ར་བྱེད་དགོས་ར་ཡ། འོན་ཏེ་བསམ་དུས་ཙམ་ལ་ང་བསམ་ས་ང་རང་ཚོ་གི་ད་སོ་སོ་གི་བྱེད་ཡ་གི་ལུགས་སྲོལ་འགྲོ་ད་རིག་གཞུང་འགྲོ་ག་རེ་ཡིན་པ་དེ་འོན་ཏེ་ཡ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་འགྲོ་བསམ་སོང་ར། ད་ང་རང་ནང་མི་འགྲོ་བ་ན་སྤུ་གུ་འོ་ཅེ་ནི་ཊར་བིའུ་ཞུ་ཡ་རུ་ལུགས་སྲོལ་འགྲོ་ཡོད་རེད་ཡ། ཨ་ནི་འོན་ཏེ་ད་འོ་ཅིན་ད་ད་ལྟ་བླ་མ་ཕེབས་ཤུལ་རིང་ག་ལ་ནི་ང་ཊར་བིའུ་དེ་བྱེད་ཤག་འོ་འགྲོ་བསམ་སོང་ར། མོ་ལོ་གཅིག་ད་གཟིམ་ཆུང་རེད་ཡིན་ནའི་ཡ། ཨ་ནི་ངའི་ཨ་ཅེ་ཡང་ང་ལ་ལབ་སོང་ར། ད་ལྟ་བླ་མ་ཕེབས་འདུག་ཨ་ནི་ཊར་བིའུ་བྱེད་ཤག་ཞུ་ལབ་སོང་། ཁ་ཅིག་ལ་ན་ང་ཚོ་ལུང་པ་དེ་ལ་བླ་མ་ཕེབས་ཡ་དེ་ཁག་པོ་འདུག་ཨ་ལབ་སོང་ཡ། སྤྱིར་བཏང་འོ་འདི་རེད་རེད་འདུག་ར། ད་ལྟ་བར་དུ་བླ་མ་ཨེ་འདྲ་མང་པོ་ང་ཚོ་དེ་ཀལ་ཀི་རི་ལ་ཕེབས་ཡང་ཡོད་མ་རེད་ཡ། ད་ལྟ་དུས་ཚོད་དེ་ལ་བླ་མ་མང་པོ་རུ་ཕེབས་ཅིང་སྐལ་པ་བཟང་པོ་རུ་ཤོད་དོ། ཨ་ནི་འདིའི་གོ་སྐབས་བཟང་པོ་དེ་ལེན་ནས་ཨ་ནི་སོ་སོ་ག་རེ་བྱེད་ཐུབ་ཡ་ཡིན་ན་ཨ་ནི་བྱེད་ཐུབ་ན་ཡག་པོ་འདུག་བསམ་བྱས་ང་རང་ཊར་བིའུ་དེ་ཨ་ནི་ང་བྱེད་ཐུབ་སོང་ར། ཨ་ནི་ད་འོ་འདི་བརྙན་ཐུང་འདི་བ་ལ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་འདི་བ་ལ་ནི་བརྙན་ཐུང་མེན་དེ་ཚོ་ཁྱོད་ཚོ་ལྟ་རོགས་བྱེད། ད་ལྟ་བུ་མོ་གི་ཊར་བིའུ་བྱས་མ་ནི་བྱམས་བརྩེ། བྱམས་བརྩེ་འདི་གཙང་མ་བྱས་ནས་བཀྲུས་ཡིན། ཨོ་ད་འདི་པེག་བྱེད་ཀྱི་འགྲོ། ཨོ་ཨ་མ་ག་འདྲས་སེ་ཤེས་ད་ཁྱེད་རང་སྐྲ་ཕབ་ཡ་ལ། དེ་ད་ད་ག་རེ། ལག་པ་འཆང་ཡ་མ་རེད་ད་བཙོག་པ་ཆགས་ཀྱི་རེད། ནོ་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 ཁྱེད་རང་ལག་པ་བཙོག་པ་ད་ད། སེམས་ཅན་ཐམས་ཅད་ལ་ཁོང་ཁྲོ་བའི་སེམས་མེད་པར་མཐོ་རུ་འགྲོ་བ་དང་སེམས་ཅན་ཐམས་ཅད་ལ་ཁོང་ཁྲོ་བའི་ཚངས་པ་ཆེན་པོ་དེ་ཡང་སེམས་མེད་པ་མ་ཐོན་དང་འཇམ་དབྱངས་ཀུན་བཟང་དང་། ཞི་བ་ལྷ་དང་དང་ཁོང་དུ་བྱོན་ཏེ་དཔེ་བ་རེ་རེ་ཅི་ནུས་ཉམས་སུ་འཛིན་སྲིད་པའི་ལམ་འགྲོ་ཞིང་བྱོན་ནས། བདག་ཅག་དེང་འདིར་བྱ་བ་དུ་མ་ལ་དགེ་དང་མི་དགེ་བ་ཀུན་ཡོད་ན་དུ་མ་ལ་བསམ་སྟེ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ཨ་སྐད་པོ་ཤོད། ན་མོ་སངྒྷ་ཡ། དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ། ཨོཾ་ཨ་མོ་གྷ་ཤྭ་སམ་བྷ་ར་སམ་བྷ་ར། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ། བགེགས་རིགས་སྟོང་ཕྲག་44་པ་དང་མི་མཐུན་གནོད་པའི་རྐྱེན་རྣམས་ལ་བཀྲ་ཤིས་བདེ་ཞིང་བདེ་ནས་བདེ་བདེ་ཞིང་བྱང་ཆུབ་སེམས་མཆོག་རིན་པོ་ཆེ་གོང་ནས་གོང་དུ་འཕེལ་བར་ཤོག། ཡ་ཡ་ད་དཔེ་ཡག་པོ་རེད། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་བསྐྱར་དུ་ཇོ་ག་སེ། Welcome back to my channel. ད་ད་རིང་ང་ཡང་ཝི་ལོག་བཟོ་གི་འགྲོ་ཞིག་འགྲོ་སོང་ར། ད་ད་ལྟ་ང་ཚོ་ཆུ་ཚོད་3་དང་ཕྱེད་ཀ་རེད་ཤག་ར། ཨ་ནི་ང་ཚོ་ཆུ་ཚོད་4་པ་ལ་ང་ཚོ་དེ་ལ་ཡང་གླིང་གེ་སར་རྒྱལ་པོ་གི་དབང་ཡོད་རེད་ལབ་སོང་ར། འོ་འདི་དབང་ཞུ་ག་འགྲོ་དུས། ཨ་ནི་དབང་དང་མཉམ་དུ་ཨ་ནི་ང་ཚོ་དེ་ལ་ཕན་རེ་ཛིང་གི་སྒོར་གཞས་དང་པར་ཊི་ཡོད་ས་ར། ད་པར་ཊི་ད་བསྡད་ཐུབ་ས་མ་རེད། ཡིན་ན་ཡང་སྒོར་གཞས་དེ་ཨ་ནི་འགྲོ་དགོས་འགྲོ་ཐུབ་ན་བསྡད་ཐུབ་ན་བསྡད་དགོས་བསམ་སོང་ར། ཨ་ནི་འོ་འདི་ད་ངའི་བི་ཌིའོ་འདི་ཁྱེད་ཚོ་ལ་ཏིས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 ་འགྲོ་བྱས་ནས་སྟོན་གྱི་འདྲ་ཤོར་སོང་། ད་ཀལ་ཀི་རི་ཡ་གནམ་གཤིས་ནི་ད་ད་དཔེ་ཡག་པོ་འདུག་ཨ་ནི་ངས་ཁྱེད་ཚོ་ལ་སྟོན་གོ། གནམ་གཤིས་འདི་ད་ད་ཆར་དུས་ཆར་དུས་ཀྱི་གནམ་གཤིས་ཨ་མ་ཚ་པོ་འདུག་ལེ། ཆར་པ་རྒྱག་ར་ཡ་ཡི་སྐྱིད་པོ་འདུག་ག་ཅི་ན་ན་གཞིས་ཆགས་ཀྱི་ཕི་ལིང་འདི་ཚོར་བ་དེ་སླེབས་འདུག་ཡ། གཞིས་ཆགས་ང་ཚོ་སྦེལ་ཀོབ་གཞིས་ཆགས་དེ་བ་ཆར་པ་ཡོད་རྒྱག་ཡ་ཆར་པ་སི་ཛིན་འདི་འདྲ་ཞིག་རེད་ཤག་ཨ་ནི་ང་ཚོ་ཕ་གི་སླེབས་ན་ཨ་ནི་མཇལ་ཡོང་། ད་ང་ཚོ་དེ་སླེབས་སོང་། མི་མང་པོ་སླེབས་ཟེར་རེད། མོ་ཊ་པུ་ར་པེག་རེད་ཤག་ད་ལྟ་ཚོགས་ས་གི་ཧོལ་འདི་འདི་རེད་ཤག་གནམ་གཤིས་དེ་སྨྱོན་པ་རེད་ཤག་ལེ། འདི་སྐྲ་པོ་སིང་། རླུང་པོ་ར་རྒྱག་གི་འདུག་གེ་སར་རེད། མ་འོངས་པ་བྱང་ཤམ་བྷ་ལ་ལ་དེ་ནས་རིགས་ལྡན་དྲག་པོ་ལྕགས་འཁོར་ཅན་ཟེར་ནས་ད་ལྕགས་འཁོར་གྱི་ཕེབས་ཀྱི་ཡོད་རེད། དེ་ཡང་དེ་ནས་གེ་སར་རེད་ཟེར་ནས་དེ་འདྲས་ཅིག་གསུངས་བཞག་འདུག་གསུངས་པ་རེད། དེ་ནས་ལྷག་པར་དུ་ ལྷག་པར་དུ་དེ་ནས་གུ་རུ་རིན་པོ་ཆེ་བོད་ལ་ཕལ་ཆེར་ལོ་62་ཙམ་ཞིག་བཞུགས་པ་རེད། དེ་ནས་ཐ་མ་ཐ་མ་ད་ང་བོད་ལ་འགྲོ་དོན་རྫོགས་སོང་། དེ་ནས་ལྷག་པར་དུ་ལྷོ་ནུབ་སྲིན་པོ་ཡུལ་ལ་ཅིག་མ་ཕེབས་པ་ཡིན་ན། དེ་ནས་སྲིན་པོ་དེ་ཚོ་རྒྱ་ཆེན་པོ་ཅིག་ཆགས་སོང་བ་ཡིན་ན། དེ་ནས་ང་རང་ཚོ་འཛམ་བུ་གླིང་གི་མི་ཚང་མ་དེ་ནས་སྲིན་པོ་གི་མེད་པ་བཟོ་གི་རེད། དེ་ཡིན་དུས་སྲིན་པོ་འདུལ་བར་ཕེབས་ཀྱི་ཡིན་ཟེར་ནས་གསུངས་པ་རེད། དེ་གསུངས་ནས་དེ་ནས་བོད་ཀྱི་བུམ་ཐང་ལ་ཐོག་ཟེར་ནས་སྡེ་པ་ལ་ཕེབས་ནས། དེ་ནས་རྒྱལ་པོ་དང་རྒྱལ་སྲས་དང་བཙུན་མོ་དང་བློན་པོ་དེ་ཚོ་ཚང་མ་གིས་དེ་ནས་རྩ་ནས་མ་ཕེབས་རོགས་གྱིས། བོད་ལ་བཞུགས་རོགས་གྱིས་ཟེར་ཏེ་ཞུ་བ་ཕུལ། དེ་གུ་རུ་རིན་པོ་ཆེ་ཕེབས་ཀྱི་ཡིན་ཟེར་ནས་གསུངས་མི་འདུག་ཁོང་ཚོ་ཚང་མ་དེ་ནས་སེམས་ལ་སྡུག་བསྔལ་ཆེན་པོ་གི་སྒོ་ནས་ཇེ་ངན་དུ་བརྒྱལ། ཨ་ནི་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། སྐབས་དེ་དུས་གུ་རུ་རིན་པོ་ཆེ་གིས། དེ་ནས་ད་ལྟ་ང་ཚོ་བསམ་པ་ལྷུན་གྲུབ་ཀྱི་ནང་ལ། དེ་ནས་ལྷ་13་ཡོད། ལྷ་13་ཡོད་པ་ནང་ནས་ལྷ་གཅིག་དེ། དེ་ནས་ཧོར་སོག་དམག་ཐོག་ཟེར་གྱི་ཡོད་རེད། ཨུ་རྒྱན་ལྷ་སྲིན་སྡེ་བརྒྱད་ཟེར་གྱི་ཡོད་རེད། སྡུག་པོ་འདྲ་པོ་བྱུང་སོང་བ་ཡིན་ན། དེ་ང་ཨུ་རྒྱན་ལྷ་ངེད་ཀྱིས་བཟློག་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་གུ་རུ་རིན་པོ་ཆེ་འདི་ཡང་དེ་འདྲའི་ལུང་བསྟན་གནང་ཡོད་རེད། དེ་ལུང་བསྟན་གནང་བ་དེ་ཨུ་རྒྱན་ལྷ་སྲིན་སྡེ་བརྒྱད་ཟེར་ནས་ཞུ་ཡ་དེ་ཡང་གཙོ་བོ་དེ་ནས་ད་ལྟ་གེ་སར་རེད། སིདྡྷི་ཧཱུྃ་ཛཿ། མ་ར་སིདྡྷི་ཧཱུྃ་ཛཿ། ཨོཾ་ཧྲཱིཿ་ཧྲཱིཿ། མུ་དྲ་མ་ར་ཧཾ། མུ་དྲ་མ་ར་ཧཾ། ཨ་ལ་ལི་མོ། ཨ་ལ་ལི་མོ། ལྟུང་བ་ཆེ། ལྟུང་བ་ཆེ། ཨ་ཧོ་ཡེ། ཨ་ཧོ་ཡེ། སིདྡྷི་ཧཱུྃ། སིདྡྷི་ཧཱུྃ། ཏྲག་ཆིར། ཏྲག་ཆིར། ཆིམ་ཤིང་ཏིང་ཀུ་ཏིང་། ཆིམ་ཤིང་ཏིང་ཀུ་ཏིང་། བ་ཤ་མ་ར་ཡ། ཡོངས་སུ་དག་པ་དབང་གི་ས་གཞི་ས་གཞི། ཨོཾ་བཛྲ་རེ་ཀེ་ཨཱཿཧཱུྃ། ཅེས་བྱ་ཡི་འཁོར་བའི་དབུས་སུ་ཧཱུྃ་རི་རྒྱལ་པོ་རི་རབ་ཤར་ནུས་པ་ཕོ་རོ་ནམ་བུ་གླིང་དེ་སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ། འགྲོ་ཀུན་ནང་ཞིང་དུ་སྐྱེ་བར་ཤོག། ཏཾ་གུ་རུ་རཏྣ་མཎྜལ། ཀུན་བཟང་མན་ངག་ས་མུ་དྲ་སརྦ་ས་མ་ཡ་ཨཱཿཧཱུྃ། མི་འགྱུར་རྡོ་རྗེའི་གདན་ལ་བཞུགས་སུ་གསོལ། གསུང་ཚངས་དབྱངས་ལྟ་བུ་བཞུགས་སུ་གསོལ། ཐུགས་མི་གཡོ་མཁའ་ལྟ་བུ་བཞུགས་སུ་གསོལ། བདེ་ཆེན་རྡོ་རྗེ་དངོས་པོ་བཞུགས་སུ་གསོལ། ཨོ་རྒྱན་གེ་སར་རྒྱལ་པོ་གི་དབང་ཚར་བ་རེད། ནི་དེ་ལ། དེ་ནས་ཐོག་མར་དེ་ནས་ང་ཚོ་བསྔོ་བ་སྨོན་ལམ་དེ་ནས་མཉམ་དུ་གསུང་གནང་བ་ཞིག། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས། ཧའི། དབང་ཞུ་ག་ལེན་པས། མ་བྱན་ཆེན་མོ་གིས་བཟོ་གི་འདུག། ཨ་ནི་ཁོང་ཚོ་དེ་ལ་ཡ་ཀྲིང་མོ་གྲ་སྒྲིག་བྱས་ཤག། ཀྲིང་མོ་བཟོས་ཚར་རྒྱུ་འདུག་དེ་ཡིན་ཟེར། མ་བྱན་མ་བྱན། ཧེ་ལོ། ཁྱེད་མིང་ག་རེ། མིང་ལབ། ཨོ་ངས། ཨེ་གྲམ་པ་འདི་འབར་ཤི་རྒྱག་གི་ད་གཟབ་གཟབ་བྱེད་མ། དུ་མོ་བི་ཛིར། ད་ཁོང་ཚོ་ད་ཚོགས་ཁང་གཙང་མ་བཟོ་དེ་རེད། ནེག་སི་ཨི་ཝེན་ཆེད་དུ་རེ་ཌི་བྱེད་དགོས་རེད། ནེག་སི་ཨི་ཝེན་སྒོར་གཞས། སྒོར་གཞས་སྒོར། ཨ་ནི་ད་བརྙན་ཐུང་ནང་ནོ་ཊིས་ཅིག་བྱེད་ཡོད་ཀྱི་རེད། སྒོར་གཞས་དང་དེ་འདྲའི་མང་མང་པོ་ཞེ་པོ་ཞེ་པོ་དེ་འདྲའི་ཌི་ཊེལ་སྒང་ལ་ཡོད་མ་རེད། ག་ཅི་ལབ་ན་བརྙན་ཐུང་བཟོ་མཁན་ཕ་གི་ལ་དཔེ་མང་པོ་འདུག་ར། ཨ་ནི་འོ་ཕྱིན་ཚང་མ་ངེད་ཀྱིས་མདོར་བསྡུས་མདོར་བསྡུས་ཤོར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 ་འགྲོ་ཅིག་བཟོས་ཤེས་ར། ཨ་ནི་གལ་སྲིད་ཁྱེད་ཚོ་ཨ་ནི་སྒོར་གཞས་ཚོ་ཀམ་པི་ལིཊ་གཙང་མ་ཡག་པོ་བཏང་ཡ་བྱུང་ན། རིན་ཆེན་ཏིས་ཀོ་ཡུ་ཊུབ་ལ་ཅིག་མིང་འདི་དྲན་པ་ཅིག་ངའི་ཝོལ་སར་ཆ་ངའི་ཝོལ་ཁྲིད་ཤོག་ར། འོ་འདི་ཆེ་ཆེ་ནལ་ཆེ། ཨ་ནི་བློ་བཟང་ག་རེ་ཆེ་ནལ་ཅིག་ཡོད་རེད། ཁོ་གཉིས་ཀྱི་ལྟ་ན་ནི་སྒོར་གཞས་ཀལ་གྷི་རི་གི་སྒོར་གཞས་ཚང་མ་ཁྱེད་ཚོ་A to Z་དང་ཌི་ཊེལ་སྒང་ལྟ་ཡ་རག་རེད་ཡོ། ཨ་ནི་འོ་འདི་ལྟ་རོགས་གྱིས། འདི་དང་མཉམ་དུ་ཨ་ནི་ཁ་སང་ངའི་བརྙན་ཐུང་ལ་སི་ལ་ཕོར་གེཊ་མི་ནོཊ་ལ་ང་ཚོ་པིག་ནིག་བཏང་ག་འགྲོ་ཡིན་ལ། འོ་འདི་ས་ཆ་དེ་མིང་ཕོར་གེཊ་མི་ནོཊ་མ་རེད་ཤག་འོ་འདི་ས་ཆ་དེ་མིང་ལ་ཀ་སི་ཀེ་ཌི་རེད་ཤག་ད། སྤྱིར་བཏང་གི་ང་ག་རེ་བྱས་ནས་ནོར་རེད་ལབ་ན། ང་རང་གི་ད་རོགས་པ་ཁྲིད་འགྲོ་མཁན་དེ་ག་དུས་ཡིན་ན་དེ་ལ་ཕོར་གེཊ་མི་ནོཊ་ཕོར་གེཊ་མི་ནོཊ་རང་ལབ་བསྡད་ར། ང་ཡིན་ཤག་ཤག་འགྲོ་བྱེད་ཀྱི་ཡོད། ཁ་སང་དེ་ལ་ཅོ་ལོ་ཅོས་ང་ལ་ལན་འདི་ཕོར་གེཊ་མི་ནོཊ་མ་རེད། ད་འདི་གཞན་པ་རེད་ལབ་ས། ཨ་ནི་འདི་སྒང་ལ་ངས་གུ་གལ་ཕྱིན་པ། གུ་གལ་བྱེད་དུས་ཙམ་གཞན་པ་རེད་ཤག་ཨ་ནི་ག་རེ་ཁོ་རང་གཉིས་ཡང་སིན་དེ་ཚོ་པུ་ར་འདྲ་བོ་འདྲ་བོ་རེད་ཤག་ར། མེན་དེ་ཌི་ཕ་རེན་སི་ག་རེ་འདུག་ལབ་ན་ཟམ་པ་དེ་ཌི་ཕ་རེན་སི་རེད་ཤག་ད་ལྟ་ཀ་སི་ཀེ་ཌི་ག་ཅིག་ཟམ་པ་དེ་ལ་ཨེ་འདྲ་རེ་ལིང་འདྲ་བོ་ཡོད། ད་ལག་པ་འཇུ་ས་འདྲ་བོ་འདུག་ར། ཨ་ནི་ཕོར་གེཊ་མི་ནོཊ་ལ་པི་ལེན་རེད་ཤག་ཟམ་པ་དེ་ཡ། ད་ཡིན་ནའི་ཡང་ད་ལྟ་ང་རང་གི་ཟིན་པ་ཟིན་ངས་ད་ལྟ་ཀལ་གྷི་རི་ནང་ལོགས་ལ་མི་འགྱོ་ཚོ་མཇུག་མ་མ་འོངས་པ་ངས་ཕོར་གེཊ་མི་ཁོ་རང་ལ་ནི་ངས་ཁྲིད་ནས་ནི་ངས་བརྙན་ཐུང་བཟོས་ནས་ཁྱོད་ཚོ་ལ་སྟོན་ཐུབ་པའི་རེ་བ་ཡོད་ལབ་ནས་ལབ་དགོས་ར། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། ཧོབ་ཕུ་ལི་ཁྱོད་ཚོ་ཐུགས་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་take care, stay safe. ཀོ་བིད་དེ་ད་ལྟ་ཡང་རྫོགས་ཡོད་མ་རེད། ད་ནི་ཁྱོད་ཚོ་ཚང་མ་གཟབ་གཟབ་བྱེད་རོགས་གྱིས། ཨ་ནི་མཇུག་མ་གི་བརྙན་ཐུང་ལ་ནི་ཡང་མགོ་ནས་མཇལ་ཡོང་། Bye bye.